སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཡིན་པས། ལགས་སེ། ཨ་ནི་ཁ་སང་གུང་སེང་ག་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་ཨ། ཨོ་ཡ། ད་ང་ཚོ་ཟླ་ཉིན་འཛིན་གྲྭ་གསུམ་པའི་སྐབས་ལ་ཡ་སློབ་ཚན། ཚན་རིག་སློབ་ཚན་གཉིས་པ་འདི་ག་རེ་ཡིན་པ་དྲན་པ་འདུག་པས་ཁྱོད་ཚོས། དྲན་པ་འདུག་པས་ལ། ཨོ་ཏག་ཏག་རེད། ང་ཚོའི་སློབ་ཚན་གཉིས་པ་དེ་སྒྲ་ཡིན་པ། ཨོ་ཡ། ད་ད་ལན་ཡང་འཛིན་གྲྭ་བཞི་པའི་ནང་ལ་ཡང་སློབ་ཚན་འདི་མུ་མཐུད་བྱས་ནས་ད་གིན་སྐད་ཆ་འདི་འདྲ་བཤད་པ་དྲན་གྱི་འདུག་པས། ཨ་ནི་རྒྱས་པ་འདི་ང་ཚོ་ལོ་རྗེས་མ་སྦྱང་གི་རེད་ཟེར་གྱི་ཡིན་པ། ཨོ་ཡ། ད་ད་ལོ་ང་ཚོ་སློབ་ཚན་བདུན་པ། སློབ་ཚན་བདུན་པ་དེ་སྒྲ་བྱས། ད་ཟླ་ཉིན་ང་ཚོ་ག་རེ་ག་རེ་སྦྱངས་པ་རེད་ལབ་པ་ཡིན་ན། སྒྲ་ཟེར་མཁན་བེད་སྤྱོད་ག་རེ་ཡོད་མེད། སྒྲ་ཡི་བེད་སྤྱོད་ག་རེ་ཡོད་མེད་ཡོད་པ། འདི་གཅིག་བྱས། ད་ད་ནང་བཞིན་གྱི་སྒྲ་ཡི་གོ་དོན་བྱས། ཨ་ནི་སྒྲ་ཡི་འབྱུང་ཁུངས་བྱས། འབྱུང་ཁུངས་ག་འདྲ་ཡོང་གི་ཡོད་མེད་འདི་བྱས། མཐའ་མ་དེ་ལ་ཡ་སྒྲ་ཡི་འབག་བཙོག་བྱས་བྱས་ནས་ང་ཚོ་འདུག་སྦྱངས་ཡིན་པ། ད་ད་ལོ་ཡང་ང་ཚོ་འདི་ལས་ཏིས་རྒྱས་པ། ཨ་ནི་དམིགས་བསལ་གྱི་སྒྲ་འདི་ག་འདྲས་ཕར་ཚུར་འགྲོ་གི་ཡོད་མེད་འདི་ང་ཚོ་ཟླ་ཉིན་སྦྱངས་ཡོད་མ་རེད་པ། སྒྲ་ཕར་ཚུར་ས་ཆ་གཅིག་ནས་གཞན་པ་ལ་ཡ། དཔེར་ན་ངས་སྐད་ཆ་བཤད་ནས་ཁྱེད་རང་ཚོའི་རྣ་ཅོག་བར་དུ་ག་འདྲས་འགྲོ་གི་ཡོད་རེད། དེའི་སྐོར་ལ་ཡ་ང་ཚོ་ཏིས་ཅིག་རྒྱས་པ་སྦྱང་གི་ཡིན་ད། རྒྱས་སོང་ང་། ད་འོ་ན་ཐོག་མ་དེ་ལ་ཡ་ཨ་ནི་རྒན་ལགས་རྣམ་པ་ཚོའི་ཆེད་དུ་དེ་ལ་ཡ་ཨ་ནི་གལ་ཆེའི་གནད་དོན་ཁག་ཅིག་ཡོད་རེད་པ། དེ་གས་དེ་ངས་ཅིག་ཀློག་ཡ་བྱས། འདིའི་ཆེད་ལ་ཡ་ཚིག་གལ་ཆེ་ཁ་ཤས་བཤད་འདུག་དེ་གས་དེ་ཡང་སློབ་ཕྲུག་ཚོའི་ཆེད་དུ་ཡང་ངས་ཐེངས་མ་གཅིག་ཀློག་ཡ་བྱས། འདི་གས་དེ་ཡག་པོ་བྱས་ནས་གསན་ཤོག་ཨ། གལ་ཆེའི་གནད་དོན་ཁག་དེ་གས་འདི་འདྲ་ཟེར་བཞག་སྒྲ་ཡི་ངོ་སྤྲོད་བྱས། སྒྲ་སྐྱོད་ཆེད་བརྒྱུད་ལམ་ཞིག་ངེས་པར་དུ་དགོས་བྱས། གསུམ་པ་དེ་ལ་ཡ་སྒྲ་ཡི་མྱུར་ཚད་དངོས་པོའི་གནས་བབ་ལ་རག་ཡོད་ཚུལ། དེའི་ཆེད་ལ་ཡ་སྒྲ་ཡི་དྲག་ཆས་བེད་སྤྱོད། སྒྲ་ཡི་དྲག་ཆས་ཟེར་ཞིག་འདུག་པ། དེའི་ཆེད། མཐའ་མ་དེ་ལ་ཡ་སྐད་ཅོར་འབག་བཙོག་གི་གནོད་སྐྱོན། སྤྱིར་བཏང་ང་ཚོ་ཟླ་ཉིན་ཡང་གྲོས་བསྡུར་རོབ་ཅིག་ཞུས་ཟིན་པ་ཡིན་པ། ད་འདི་གནད་དོན་འདི་གལ་ཆེན་པོ་ཡིན་ཙང་ཡང་བསྐྱར་དུ་ང་ཚོ་ད་ལོ་ཐེངས་མ་གཅིག་གྲོས་བསྡུར་ཞུ་ཡ་བྱས། ད་ཚིག་གལ་ཆེ་ཆེ་དེ་ག་དེ་ག་རེ་ཤག་ཟེར་ལབ་ན། སྒྲ། སྒྲ་ཡི་བརྒྱུད་ལམ། སྒྲ་ཡི་དྲག་ཆ། སྒྲ་ཡི་མྱུར་ཚད། སྐད་ཅོར་འབག་བཙོག་འོ་ད་ཚིག་གལ་ཆེ་ཆེ་དེ་ག་དེ་འོ་དེ་འདྲ་རེད་ཤག་ཨོ་ཨ་ནི་རྒན་ལགས་རྣམ་པ་ཚོ། ད་ཟླ་ཉིན་ང་ཚོ་སློབ་ཚན་འདི་ཁྲིད་ཙང་། ཐོག་མར་སློབ་ཚན་འདི་ངོ་སྤྲོད་གནང་བའི་སྐབས་ལ་ཡ་ཨ་ནི་ཟླ་ཉིན་ནང་བཞིན་བྱས་བྱས་ནས། སློབ་མ་བྱུང་པ་ཡིན་ན་ཨ་ནི་ཆ་རྐྱེན་འདི་ག་ཚང་གི་འདུག་ན་སློབ་མ་དེ་ཚོ་ཕྱི་ལོགས་ལ་ཡ་ཁྲིད། ད་ནང་བཞིན་ས་ཆ་ཁུ་སིམ་པོ་ཅིག་ལ་ཡ་སློབ་མ་སོ་སོ་སོ་ཁྲིད་ཁྲིད་ལས་མེད་པ་བྱས། ད་ཏིས་ཐག་རྒྱང་སུ་ཡང་བསྡད་པ་ཡིན་ན་འགྲིག་གི་རེད་པ། ལྷོད་ལྷོད་བྱས་ནས་རེད་པ། ཨ་ནི་སྐར་མ་2་ཞིག་གི་ཁུ་སིམ་མེ་བསྡད། འདིའི་སྐབས་ལ་ཡ་ཨ་ནི་སོ་སོ་སོ་སྒྲ་ག་རེ་ག་རེ་གོ་གི་འདུག་འདི་གས་དེ་སེམས་ནང་ལ་ཉར་གྱི་ཡོད་ནའི་རེད། ཨ་ནི་ཡང་ན་ཤོག་གུ་ཞིག་ནང་ལ་ཡ་བྲིས་ཀྱི་ཡོད་ནའི་རེད། འོ་འདུག་བྱས། འདིའི་རྗེས་ལ་ཡ་ཚུར་འཛིན་གྲྭ་ནང་ལ་ཡ་འཛོམས། ལྷན་རྒྱས་ཚོ་གྲོས་བསྡུར་བྱེད་གནང་། སྒྲ་ག་རེ་ག་རེ་གོ་གི་འདུག་ད་ནང་བཞིན་གྱི་སྒྲ་སྙན་པ་ག་རེ་འདུག་མི་སྙན་པ་ག་རེ་འདུག་ཨ་ནི་ཡང་སྒྲ་ཆེན་པོ་དེ་འདྲ་སྐད་ཆེན་པོ་དེ་འདྲ་ག་རེ་འདུག་སྐད་ཆུང་ཆུང་དེ་འདྲ་ག་རེ་འདུག་འོ་འདུག་ཟེར་བྱས་ནས་ཨ་ནི་ལྷན་རྒྱས་ཚོ་གྲོས་བསྡུར་ཅིག་གནང་པ་ཡིན་ན། ཨ་ནི་ཕལ་ཆེར་སློབ་ཚན་འདི་འགོ་ཚུགས་པའི་ཁ་ལ་ཡ། སློབ་མ་ཚོས་འདི་ནང་ལ་ཡ་འཛུལ་ཞུགས་དང་སྤྲོ་སྣང་སྐྱེ་གི་རེད་པ། འོ་འདུག་སེ་གནང་བ་ཡིན་ན་ཡག་པོ་འདུག་ད་བྱས་ན་ད་སྤྱིར་བཏང་ང་རང་ཚོ་སྒྲ་ཟེར་དུས་སྒང་ལ་ཡ་ཨ་ནི་ང་ཚོ་ད་ག་དུས་ཡིན་ནའི་ཅིག་ང་རང་ཚོ་ཧ་གོ་བདེ་ཡག་གི་རེད་དེ་རེད་པ། དེ་ནས་ཡིན་ཙང་ད་དཔེར་ན་སྒྲ་ལ་འདྲ་པོ་ཆ་བཞག་ཡིན་ན། སྒྲ་ཟེར་ཡ་དེ་ང་རང་ཚོ་ག་འདུག་སེ་ལབ་ན་མཚམས་མཚམས་ལ་ཡ་སྒྲ་སྙན་པོ་དེ་འདྲ་རེད་པ། དཔེར་ན་རོལ་ཆ་དཀྲོག་པ་དེ་འདྲ་རེད། ད་ནང་བཞིན་གྱི་གཞས་བཏང་བ་དང་དེ་འདྲ་འདྲ་བོ་ཡིན་ན་ནི་ཡང་སྒྲ་དེ་སྙན་པོ་བྱས། ཡང་པའི་སྐད་ཅོར་རྒྱབ་པ་བཟོ་འདྲ་དང་མོ་ཊའི་དུང་སྒྲ་དང་ད་ནང་བཞིན་ཤོག་སྦག་སྤར་བ་བཟོ་འདྲ་དེ་འདྲ་ཡིན་ན་ནི་ཡང་སྐད་དེ་ཚོ་སྙན་པོ་མེད་པ་བྱས་ཅ་སིང་པོ་བྱས་དེ་འདྲ་ཡོང་གི་འདུག་པ། ད་ཡང་ད་ནང་བཞིན་གྱི་སྐད་ཆུང་ཆུང་དང་ཆེན་པོ་ཡོད་རེད་པ། ཡང་འདིའི་ཁྱད་ཆོས་གལ་ཆེན་པོ་ཞིག་རེད་པ། རེད་པ། ང་ཚོ་ཚང་མ་སྐད་ཆ་གོ་གི་མི་འདུག་ན་སྐད་ཆེ་ལབ་དང་ལབ་ཡ་དེ་འདྲ་ཡོད་པ། འོ་འདི་བྱས། ཡང་མཚམས་མཚམས་ནས་རེད་པ། སྐད་ཅོར་མ་རྒྱག་ཟེར་དུས་ཐམས་ཅད་སྐད་ཆུང་ཞེས་ལབ་དགོས་རེད་པ། ད་སྐད་ཆེན་པོ་འདྲ་པོ་ཆ་བཞག་པ་ཡིན་ན་ཡ་དཔེར་ན་ག་རེ་འདུག་གནམ་ལ་ཡ་གནམ་གྲུ་འཕུར་བའི་སྐབས་ལ་ཡ་ས་ཆ་ཁ་ཤས་ལ་ཡ་གནམ་གྲུ་འཕུར་བ་དེ་འདུག་པ། མཐོང་གི་འདུག་པ། ང་ཚོ་གོ་གི་འདུག་པ། འོ་དེ་ཚོ་སྐབས་ལ་ཡ་སྐད་ཆེན་པོ་འདུག་པ། ཨ་ནི་ཡང་མཚམས་མཚམས་ལ་ཡ་འབུ་འདྲ་པོ་དེ་འདྲའི་དཔེར་ན་ཆ་བཞག་ན་མཚན་ལ་ཡ་དུག་སྦྲང་དེ་ཚོ་འཕུར་བའི་སྐབས་ལ་ཡ་རེད་པ། ཨ་ནི་སྐད་ཆུང་ཆུང་འདྲ་པོ་ཅིག་རེད་པ། སྐད་སྙན་པོ་འདྲ་པོ་ཅིག་སེང་ལ་ནི་ཅིག་སྙན་པོ་འདྲ་པོ་ཞིག་འདུག་པ། ད་གང་ལྟར་སོ་རྒྱག་གི་ཡོད་ནའི་སྐད་དེ་ད་སྙན་པོ་འདྲ་པོ་ཞིག་འདུག་པ། འོ་དེ་འདྲ་བྱས། བྱས་ཙང་ད་སྐད་ལ་ཡ་ཁྱད་ཆོས་མང་པོ་ཡོད་བྱས། ད་ནང་བཞིན་གྱི་ད་སྐད་མང་ཆེ་ད་ང་རང་ཚོ་གོ་གི་རེད། ཡང་སྐད་ཁ་ཤས་ཡང་ང་ཚོའི་ཨམ་ཅོག་གིས་མི་གོ་བྱས། ཡང་སྲོག་ཆགས་གཞན་པ་དེ་འདྲས་ཀྱི་ཨམ་ཅོག་གོ་ཐུབ་པའི་གི་ཡང་སྒྲ་དེ་འདྲ་ཡང་ཡོད་རེད་པ། ད་དེ་ཚོ་སྐོར་ལ་ཡ་སྤྱིར་བཏང་སྒྲ་ལ་ཡ་ཁྱད་ཆོས་གཞན་པ་དེ་འདྲ་མང་པོ་ཡོད་རེད། དེ་གས་དེ་ཡང་ཁྱེད་རང་ཚོ་རྗེས་མ་འཛིན་གྲྭ་མཐོ་སླེབས་པའི་སྐབས་ལ་ཡང་ཕལ་ཆེར་དེ་ཚོ་སྐོར་ལ་ཡ་ཏན་ཏན་སྦྱང་གི་རེད་པ། ད་བྱས་ན་དང་པོ་དེ་ལ་ཡང་ང་ཚོ་སྒྲ་ཟེར་དེ་ག་རེ་རེད་པ། ཕྱི་ལོགས་ལ་ཡ་སྒྲ་དེ་འདྲ་གོ་གི་འདུག་པ་ང་ཚོ། ད་སྒྲ་དེ་ཚོ་ག་རེ་ཟེར་ལབ་ན། སྒྲ་ཟེར་དེ་ནུས་པ་ཅིག་རེད་པ། ནུས་པ། འོད་ཀྱི་ནུས་པ། སྒྲ་ཡི་ནུས་པ། ད་ནང་བཞིན་གློག་གི་ནུས་པ་བཅས་ནུས་པ་འདྲ་མི་འདྲ་ཡོད་རེད་པ། འོ་འདི་ཚོ་ནང་ལ་ཡ་ནུས་པའི་རྣམ་པ་ཅིག་བྱས། དེའི་བྱས། ད་སྒྲ་ཟེར་དེ་ག་འདྲས་སླེབས་ཀྱི་ཡོད་རེད་ལབ་ན། ཨ་ནི་དངོས་པོ་འདར་འགུལ་བྱེད་དགོས་རེད་ཟེར། ད་དངོས་པོ་འདར་འགུལ་བྱེད་དགོས་ཟེར་དུས་སྒང་ལ་ཡ་ད་དཔེར་ན་འདྲ་པོ་ཆ་བཞག་པ་ཡིན་ན་ངས་དཔེ་མཚོན་ཞུས་པ་ཡིན་ན་རེད་པ། ད་སྒྲ་གོ་གི་འདུག་ཨ་ལྷན་རྒྱས་ཚོ། སྒྲ་གོ་གི་འདུག་ཨ། ད་སྒྲ་དེ་ག་རེ་བྱས་ནས་བྱུང་བ་རེད་ལབ་པ་ཡིན་ན་རེད་པ། ཨ་ནི་ད་ལྟ་ང་ཚོ་མཐོང་གི་ད་མི་འདུག་སྟེ། ཡིན་ནའི་དངོས་པོ་འདར་འགུལ་བྱེད་པ། འདར་འགུལ་བྱེད་དགོས་རེད། འགུལ་སྐྱོད་བྱེད་དགོས། འདར་འགུལ་ཟེར་ན་འདར་བ་ཟེར་ལབ་རེད་པ། འོ། ཕར་ཚུར་འགྲོ་བ་ཡིན་ན་འདར་བ་འདར་གྱི་འདུག་ཟེར་ལབ་དུས་སྒང་ལ་ཡ་དེ་འདྲས་བྱས་ན་འདར་གྱི་འདུག་ཟེར་ལབ་རེད་པ། འོ་འདར་འགུལ་བྱས་ན་ཨ་ནི་དངོས་པོ་དེ་དེ་འདྲས་ཁ་སང་དངོས་པོ་འདར་འགུལ་བྱས་པ་ཡིན་ན་སྒྲ་དེ་འོ་དེ་འདྲས་ཐོན་གྱི་ཡོད་ད། དེ་གཅིག་བྱས། ད་དེའི་རྗེས་ལ་ཡ། ད་སྒྲ་དེ་ཐོན་པ་བྱས། རེད་པ། ད་དེའི་རྗེས་ལ་ཡ་སྒྲ་ཕར་ཚུར་ལ་ཡ་ག་འདྲས་འགྲོ་གི་ཡོད་རེད། རེད་པ། གནས་གཅིག་ནས་གཞན་པ་ལ་ཡ་ག་འདྲས་འགྲོ་གི་ཡོད་རེད། ངའི་སྐད་ཆ་འདི་ཁྱེད་རང་ཚོ་ལ་ཡ་ག་འདྲས་གོ་གི་ཡོད་རེད། ཡ་སོང་། དེ་ཉིད་ཁྱེད་ཚོ་འདི་འདྲས་བྱས་པ་ཞིག་དྲན་གྱི་འདུག་གས། ག་རེ་བཤད་ཡིན་པ་འདི་ཁྱེད་རང་ཚོས་ཚོར་ཐུབ་ཀྱི་འདུག་གས། ཚོར་ཐུབ་ཀྱི་མི་འདུག་བ། ག་ཟེར་ན་ངས་སྒྲ་བཏང་ཡོད་མ་རེད་བ། འོང་དེ་བྱས། ད་སྒྲ་འགྲོ་ས་གི་ལམ་ཁ་ག་རེ་དགོས་རེད། ལམ་ཁ་དགོས་རེད་པས་མ་རེད་དང་པོ། དགོས་ཡིན་ན་སྒྲ་ཟེར་མཁན་འདི་ལམ་ག་རེ་ནང་ལ་ཡ། སོང་ཨ། ག་རེ་ག་རེ་ད་དབྱིན་སྐད་ནང་ལ་ཞུས་པ་ཡིན་ན་མི་ཌི་ཡམ་ཟེར་ལབ་འདུག་བ། སྒྲ་འགྲོ་ས་གི་ལམ་འདྲ་བོ་ཟེར་དགོས་རེད་བ། ད་ལམ། ད་ལྟ་ང་རང་ཚོ་དཔེར་ན་སྐད་ཆ་བཤད་བསྡད་པའི་སྒང་ལ་ཡ་ལམ་འདི་ག་རེ་ཟེར་ལབ་ན། ང་ཚོ་བར་ལ་ག་རེ་ཡོད་རེད། ང་ཚོ་བར་ལ་ག་རེ་ཡོད་རེད། ང་ཚོ་བར་ལ་ཡ་སྟོང་པ་སྟོང་རྐྱང་རེད་པས། མ་རེད་བ། ང་ཚོ་བར་ལ་ཡ་ཨ་ནི་ང་ཚོ་སྒང་དང་འོག་དང་གཡས་གཡོན་ཚང་མ་ལ་ཡ་རླུང་ཡོད་རེད་བ། རླུང་། རེད་བ། ད་རླུང་མེད་པའི་ས་ཆ་ཅིག་ལ་ཡ་སྐད་ཆ་བཤད་པ་ན་ད་གིན་གོང་དུ་ངས་ག་རེ་བྱས་པ་ནང་བཞིན་ཡོང་གི་མ་རེད། ཁྱེད་རང་ཚོ་གོ་ངའི་ཁ་ནས་སྐད་ཆ་བཤད་པ་ཡིན་ན་ཁྱེད་རང་ཚོ་གོ་གི་མ་རེད་བ། ཡིན་ཟེར། རླུང་བྱས། ད་ད་ནང་བཞིན་ད་འདི་ལངས་གཟུགས་བྱས། ད་ད་ནང་བཞིན་གཤེར་གཟུགས་དང་སྲ་གཟུགས་ནང་ལ་ཡ་སྒྲ་འགྲོ་ཐུབ་ཀྱི་རེད་ཟེར་ལབ་ན། རེད་བ། སྒྲ་འགྲོ་ཐུབ་ཀྱི་རེད་པས་ལ། རེད་བ། ད་བྱས་ན་ང་ཚོ་ཨ་ནི་བྱེད་སྒོ་ཅིག་བྱེད་ན་ཡང་ན་བརྟག་དཔྱད་བྱེད་ན་ཨ་ནི་ཕལ་ཆེར་ཡག་ག་ཧ་གོ་ཐུབ་ཀྱི་རེད་བསམ་འདུག། བྱས་ན་ད་ལྟ་ངས་བརྟག་དཔྱད་འདི་ཐོག་མ་འདི་ལ་ཡ་ངས་སྒམ་འདི་ངས་ཅིག་འདི་ཞུས་སོང་ང་། ཨ་ནི་ཞུས་སྐབས་ལ་ཡ་ཕལ་ཆེར་ཁྱེད་རང་ཚོས་སྒྲ་གཅིག་བྱས་ན་ཐོས་ཡོད་རེད་བ། ཨ་ནི་ངས་གོ་གི་འདུག། ད་ཡིན་ནའི་ང་འདི་སྐབས་ལ་ཡ་ཨ་ནི་ངས་སྒྲ་ཐོས་ཀྱི་ཡོད་ན་ཨ་ནི་སྒྲ་འདི་སྲ་གཟུགས་བརྒྱུད་བྱས། ད་ལྟ་སྒམ་འདི་སྲ་གཟུགས་རེད་བ། འོ། འདི་བརྒྱུད་བྱས་ཐོས་པ་རེད་བ། ད་ཐོས་ཀྱི་འདུག། སོང་ཨ། ད་འདིའི་རྗེས་ལ་ཡ་ཨ་ནི་ངས་ད་ཕྱི་ལོགས་ཀྱི་ཆུ་བླུགས་ས་ཀྱི་སྣོད་འདི་ད་སྲ་གཟུགས་རེད་དེ་རེད་བ། ཡིན་ནའི་འདིའི་ནང་ལོགས་ལ་ཡ་ཨ་ནི་ཆུ་ཡོད་རེད་བ། ཡང་ངས་འདི་ཨམ་ཅོག་ཉན་བྱེད་དུས་དུང་ག་ལ་ཡ་ཡང་བསྐྱར་སྒྲ་གོ་གི་འདུག། ད་འདི་གིས་ག་རེ་ཁུངས་སྐྱེལ་བྱེད་ཀྱི་འདུག་ལབ་ན་ཨ་ནི་སྒྲ་ཟེར་ཡ་དེ་སྲ་གཟུགས་དང་གཤེར་གཟུགས་རླངས་གཟུགས་ཨ་ནི་གསུམ་ཆ་ནང་ལ་ཡ་འགྲོ་ཐུབ་ཀྱི་ཡོད་པ་ཅིག་སོང་ཨ། ཨོ་ཡ། ད་འདིའི་རྗེས་ལ་ཡ་ཨ་ནི་ལྷན་རྒྱས་ཚོ་བྱེད་སྒོ་ཅིག་གནང་ཡ་བྱས། ད་བྱེད་སྒོ་འདི་སློབ་མ་གཉིས་གསུམ་མཉམ་དུ་ལ་མ་གཞི་གནང་ཐུབ་ཡ་མི་འདུག། དེ་འདྲ་ཡིན་ཙང་ད་ངའི་བྱེད་སྒོ་འདི་ལྷན་རྒྱས་ཚོ་ལ་ཡ་འགྲེལ་བརྗོད་བྱས། ད་ང་མི་གཅིག་ཡིན་ཙང་ཨ་ནི་བྱེད་སྒོ་འདི་ང་རང་གཅིག་པུ་འདུག་སེ་འགྲོ་ཡ་མེད་ཙང་ལྷན་རྒྱས་ཚོ་འཛིན་གྲྭ་ནང་ལ་ཡ་བྱེད་སྒོ་འདི་ངེས་པར་དུ་གནང་རོགས་བྱེད་ཞུ་ཡ་ཡིན། ད་ཐོག་མ་དེ་ལ་ཡ་ཨ་ནི་ང་ཚོ་སྲ་གཟུགས་བརྒྱུད་ནས་ཨ་ནི་སྒྲ་ཡག་ག་འགྲོ་ཐུབ་ཀྱི་རེད་པས། ད་ནང་བཞིན་གྱི་གཤེར་གཟུགས་བརྒྱུད་ནས་ཡག་ག་འགྲོ་ཐུབ་ཀྱི་རེད་པས། ཨ་ནི་རླངས་གཟུགས་བརྒྱུད་ནས་ཡག་ག་འགྲོ་ཐུབ་ཀྱི་རེད། ང་ཚོ་དམིགས་ཡུལ་དེ་འདི་བྱས། ད་དེ་ལ་ཡ་དང་པོ་དེ་ལ་ཡ་སྲ་གཟུགས་འདི་བྱེད་པའི་སྐབས་ལ་ཡ་སྟབས་བདེ་པོ་འདྲ་ཞིག་རེད། དཔེར་ན་ཁྱེད་རང་ཚོ་ཐིག་ཤིང་འདི་འདུག་སེ་ཨམ་ཅོག་ལ་ཡ་སྦྱར། ད་ནང་བཞིན་སོ་སོ་ཡིན་ནའི་རེད། མི་གཞན་པ་གཅིག་གིས་དེ་ལ་ཡ་འདུག་སེ་བརྡུངས་པ་ཡིན་ན། དེའི་ཆེད། ད་འདི་སྲ་གཟུགས་བརྒྱུད་ནས་ ས་ཟུར་བརྒྱུད་བྱས་ནས་ཨ་ནི་ཁྱེད་རང་དྲ་དེ་སྒུག་ཡོད་རེད་བ། ད་འདིའི་ཆེད་ལ་ཡ་གཤེར་གཟུགས་འདི་རེད་བ། ད་གཤེར་གཟུགས་འདི་གནང་བའི་སྐབས་ལ་ཡ་ཨ་ནི་ལྷན་རྒྱས་ཚོ་འདི་འགྱིག་ཤོག་ནང་ལ་ཡིན་ནའི་རེད། ད་གང་ལྟར་ལྒམ་བུ་ནང་ལ་བླུག་གི་ཡོད་ནའི་རེད་བ། ཨ་ནི་ག་རེ་ནང་བླུག་གི་ཡོད་ནའི་ཆུ་བརྒྱངས། བརྒྱངས་སོང་ཨ། ད་ཆུ་བརྒྱངས་ཚར་བའི་ཆེད་ལ་ཡ་ཨ་ནི་ག་རེ་བྱེད་དགོས་ཟེར་ལབ་ན་ཨ་ནི་འདི་ཨ་ནི་སློབ་མ་གཅིག་གི་ཨམ་ཅོག་རྩ་ལ་ཡ་ཉལ། ད་ནང་བཞིན་གྱི་འདི་བྱེད་པ་ད་ལྟ་འདི། འདི་རྡུང་ཡ་བྱེད་པ། ད་རྡུང་ཡ་འདི་རང་ཅག་ད་གིན་ག་རེ་བརྡུངས་པ་ད་ག་རང་བརྡུང་དགོས་རེད་ད། འདི་ཡ་ཤུགས་ཆེ་ཆུང་གཅིག་པ་བྱས། འདི་དེ་ལ་ཡ་ཐུག་བྱས། ད་དཔེར་ན་འདི་ནང་ལ་ཡ་ཆུ་ཡོད་པ་ཡིན་ན་རེད་ད། འདུག་སེ་བྱས་ནས། འདུག་སེ་བརྡུངས། ཨ་ནི་ཕྲུ་གུ་གཞན་པ་དེ་གི་ཨམ་ཅོག་འདི་དེ་ཉལ། བྱས་སོང་། དེའི་གཅིག་བྱས། ད་འདིའི་ཆེད་ལ་ཡ་རླངས་གཟུགས། ང་ཚོ་བརྟག་དཔྱད་བྱེད་སྐབས་ལ་ཡ་ཨ་ནི་འདི་ནང་ལ་ཡ་ཕུ་བརྒྱབ་ཕུ་བརྒྱངས་ར། ཨ་ནི་ད་ནང་བཞིན་ལྒམ་བུ་བེད་སྤྱོད་བྱས་ནས་ཡག་པོ་འདུག་འགྱིག་ཤོག་ལ་ཡ་ཕུ་རྒྱག་ཡ་ལ་ཡ་ཏོག་ཙམ་ལྕགས་སྲིང་པོ་ཡོད་ན་ཨ་ནི་ཆུ་འདི་ནང་ལ་བརྒྱངས་ནའི་འགྲིག་རེད། ད་ནང་བཞིན་གྱི་རེད་བ། ཨ་ནི་ཕུ་བརྒྱབ་ནའི་འགྲིག་རེད་བ། འདུག་སེ། ད་ད་གིན་བྱས་པ་ནང་བཞིན་རེད་བ། ལྒམ་བུ་འདི་ཨ་ནི་ཕྲུ་གུ་འདི་གི་ཨམ་ཅོག་ལ་ཡ་འདུག་སེ་ཉལ་བཅུག་ཨ་ནི་ཁྱེད་རང་གི་ཞུ་ཡས་འདི་རང་ཅག་དེ། དེ་བྱས། འདི་ནས་གནང་བའི་སྐབས་ལ་ཡ། བརྟག་དཔྱད་འདི་གནང་བའི་སྐབས་ལ་ཡ་ཨ་ནི་ག་རེ་གནང་དགོས་རེད་ཟེར་ལབ་ན། ཨམ་ཅོག་གཉིས་ཡོད་པའི་ནང་ལ་ཡ་ཨམ་ཅོག་གཅིག་བེད་སྤྱོད་བྱེད་དགོས་རེད། ཨམ་ཅོག་གཞན་པ་དེ་འདུག་སེ་བྱས་ནས་བཀབ་པའམ་ཡང་ན་ཨམ་ཅོག་དེ་ལ་ཡ་ཨ་ནི་གཅིག་སྤྲིན་བལ་བཟོ་འདྲ་ཅིག་གིས་བཀབ་བཞག་པ་ཡིན་ན་ཨ་ནི་ཨམ་ཅོག་གཞན་པ་ནི་གོ་ཡ་དེ་ཡོང་མ་རེད་བ། འོ་འདི་གནང་ཡ་བྱས། ད་བརྟག་དཔྱད་དེ་སྤྱིར་བཏང་ཁྱེད་རང་ཚོས་ད་བརྟག་དཔྱད་བྱས་པ་ཡིན་ན་ཧ་གོ་གི་རེད། ཡིན་ནའི་ངས་ད་ད་ལྟ་ཁྱེད་ཚོའི་ཆེད་དུ་མ་ཞུས་ན་ཡང་ཏག་ཏག་བསྡད་ཀྱི་མི་འདུག་ཨ། བྱས་ཙང་སྲ་གཟུགས་གཤེར་གཟུགས་རླངས་གཟུགས་གསུམ་གྱི་ནང་ལ་ཡ་ཨ་ནི་སྲ་གཟུགས་ནང་ལ་ཡ་སྒྲ་དེ་མགྱོགས་ཤོས་འམ་ཡང་ན་ཡག་ག་འགྲོ་འདུག་ཡག་ཤོས་དེ་འགྲོ་འདུག་གོ་རེད། འདིའི་རྗེས་ལ་ཡ་གཤེར་གཟུགས་བྱས། འདིའི་རྗེས་ལ་རླངས་གཟུགས་བྱས། ད་གལ་སྲིད་རླངས་གཟུགས་དང་གཤེར་གཟུགས་གང་ཡང་མེད་པའི་སྟོང་ཆ། སྟོང་པ་སྟོང་རྐྱང་། ཨིན་སྐད་ནང་ལ་ཞུས་པ་ཡིན་ན་རེད་བ། ཝེ་ཀིའུམ་ལབ་འདུག་བ། སྟོང་པ་སྟོང་སང་གང་ཡང་མེད་པ། རླངས་གཟུགས་གཤེར་གཟུགས་སྲ་གཟུགས་གང་ཡང་མེད་པའི་སྟོང་པ་སྟོང་རྐྱང་ཡིན་པ་ཡིན་ན་ཨ་ནི་སྒྲ་འགྲོ་ཐུབ་ཡོད་མ་རེད། དེ་འདྲ་ཡིན་ཙང་ད་ཟླ་བའི་སྟེང་ལ་ཡ་ང་རང་ཚོ་ཧ་གོ་གསལ་ལ་ཡ་ཨ་ནི་ག་རེ་ཟེར་དགོས་ཟེར་ན་རླུང་ཡོད་མ་རེད་ཟེར་ལབ་པ་རེད་བ། ད་ཟླ་བའི་སྟེང་ལ་ཡ་རླུང་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མི་ཕན་ཚུན་ལ་ཡ་སྐད་ཆ་བཤད་པ་ཡིན་ནའི་གོ་གི་མ་རེད། ད་ག་ནང་བཞིན་རོལ་ཆ་དཀྲོགས་པ་ཡིན་ནའི་གོ་གི་མ་རེད། ཨ་ནི་དྲིལ་བུ་བརྡུངས་པ་ཡིན་ནའི་གོ་གི་མ་རེད། བྱས་ཙང་སྒྲ་རྩ་བ་ཉིད་ནས་གོ་ཡ་མེད་པ་བྱས། བྱས་ཙང་འོ་ད་འདི་གས་དེ་འདི་འདྲས་རེད། འོ་འདི་ཁྱེད་རང་ཚོས་མཁྱེན་པ་གནང་ཤོག་ཨ། དེ་གཅིག་བྱས། ད་དེའི་རྗེས་ལ་ཡ་ཨ་ནི་ང་ཚོ་སྲ་གཟུགས་དང་སྲ་གཟུགས་བརྒྱུད་ནས་སྒྲ་ཡག་པོ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ང་ཚོ་སྲ་གཟུགས་བརྒྱུད་ནས་ག་འདྲས་སྒྲ་ཡག་པོ་འགྲོ་གི་རེད། དེ་ལ་ཡང་ང་ཚོ་བྱེད་སྒོ་བྱེད་ཡོད་རེད། བྱེད་སྒོ་བྱེད་མཉམ་དུ་ལ་ཡ་ཨ་ནི་ཁྱེད་རང་ཚོ་རྩེད་མོ་འདྲ་བོ་བྱས་ཆགས་འགྲོ་གི་རེད། འདི་ངས་རྗེས་ལ་ཡ་ལྷན་རྒྱས་ཚོ་ཞུ་གི་ཡིན། ལྷན་རྒྱས་ཚོ་འདི་གཅིག་གཟིགས་ན་ཨ། འོ་ཡ། ད་ང་ཚོ་བྱེད་སྒོ་འདི་གི་དམིགས་ཡུལ་འདི་ག་རེ་ཞིག་ལབ་ན་ཨ་ནི་རྩེད་ཆས་ཁ་པར་བཟོས་ནས་བེད་སྤྱོད་བྱེད་ཡ་བྱས། ད་འདི་བྱེད་སྒོ་འདི་སྟབས་བདེ་པོ་ཞེ་དྲག་རེད། ཨ་ནི་ཡང་ཕྲུ་གུ་ཁྱེད་རང་ཚོ་བྱེད་སྒོ་འདི་གནང་པ་ཡིན་ན་སྙིང་རྗེ་པོ་ཞེ་དྲག་ཡོད་རེད། མཉམ་དུ་ལ་ཡ་རྩེད་མོ་ཆགས་འགྲོ་གི་རེད་བ། འདི་བྱས། ད་འདི་བྱེད་སྒོ་འདི་ཡང་ན་རྩེད་ཆས་འདི་བཟོ་ཡ་ལ་ཡ་ཨ་ནི་ད་དེང་སང་སྟབས་བདེ་པོ་ཞེ་དྲག་རེད་ཤག་ག་རེ་ཟེར་ན། འགྱིག་དམ་བཟོ་འདྲ་པོ་དང་དེ་འདྲའི་གི་ཅིག་གི་སྣོད་ཆས་རིགས་མང་པོ་ཞེ་དྲག་ཡོད་རེད་བ། ཁོར་ཡུག་ནང་ལ་ཡ། ད་དེ་འདྲའི་འདྲ་པོ་དེ་འདྲ་བེད་སྤྱོད་བྱས་ནས་འགྲིག་གི་འདུག་སོང་ཨ། ད་ག་ནང་བཞིན་ད་ངས་བྱས་པ་ཡིན་ན་སྟབས་བདེ་ཤོས་འདི་ཨ་ནི་དེང་སང་ཆུ་བླུགས་ས་གི་ད་ལྟ་འགྱིག་དམ་འདི་ད་ག་བ་ཡིན་ནའི་ང་ཚོ་མཐོང་ཡ་ཡོད་བསྡད་པ་ཅིག་རེད་བ། བྱས་ཙང་འདི་བེད་སྤྱོད་བྱས་པ་ཡིན་ན་སྟབས་བདེ་པོ་ཞེ་དྲག་རེད་ཤག་སོང་ཨ། ད་འདི་བཟོ་ཡ་ལ་ཡ་ད་ངས་ག་འདྲ་བྱས་ཡོད་ལབ་ན་འདི་སྐེད་པ་ནས་ཡ་འདུག་གཏུབ་པ་ཡིན། ཨ་ནི་ཆ་ཤས་གཉིས་ཡོད་པ་ནས་འདི་བེད་སྤྱོད་བྱས་པ་ཡིན་ནའི་འགྲིག་ཤག་འདི་བེད་སྤྱོད་བྱས་པ་ཡིན་ནའི་འགྲིག་ཤག་ད་ད་ལྟའི་ཆ་ལ་ཡ་ངས་གང་འདི་འདུག་བེད་སྤྱོད་བྱས་ཡིན། འདི་སྟབས་བདེ་པོ་ཞེ་དྲག་འདུག་འདི་ལ་ཡ་ཨ་ནི་ལྷན་རྒྱས་ཚོ་ག་རེ་བྱེད་དགོས་ལབ་ན་འགྱིག་དམ་ཟེར་ནས་ཆུ་དམ་གཉིས་ལེན། ཨ་ནི་དེ་ལ་ཡ་གཅིག་ལ་ཡ་ཨ་ནི་འདུག་ཡིག་ཚང་སྤུ། ད་ཡིག་ཚང་སྤུ་ག་ལ་ཡང་གཟབ་གཟབ་གནང་ན་མ་ཤེས། ཡང་ལག་པ་ལ་ཡ་རྨ་བཟོ་ཡ་ཉེན་ཁ་ཡོད་རེད་བ། འདུག་བྱས། ཨོ་ཡ། སོང་། འདུག་བྱས། འདིའི་རྗེས་ལ་ཡ། སྐུད་པ་ཅིག་འཁྱེར། ཨ་ནི་སྐུད་པ་འདི་དེ་ལ་བསྒྱུར་བ། ཨ་ནི་སྐུད་པ་འདི་དེ་མདུད་པ་ཞིག་བརྒྱབ། བྱས། འདི་འདི་འདྲ་བྱས། འདི་ཚར་བའི་རྗེས་ལ་ཡ་འདི་དེ་ཁ་བརྒྱབ། བྱས། སོང་། ད་སྐུད་པ་འདི་ག་ཚོད་རིང་པོ་ཁུག་ཡོད་ནས་འདི་སོ་སོས་བསམ་བཏང་ཡ་བྱས། ད་ལྟ་ངས་དེ་ལ་ཡ་ཨ་ནི་ལྷན་རྒྱས་ཚོ་ལ་ཡ་སྤྱན་འབུལ་ཞུ་དགོས་ཡོད་ཙང་ར་སྟོན་དགོས་ཡོད་ཙང་ང་སྐུད་པ་འདི་རིང་པོ་ཞེ་དྲག་འཁྱེར་བ་ཡིན་ན་ཏག་ཏག་འགྲིག་མ་རེད་པ། གཞན་པ་ཁྱེད་རང་ཚོ་སྐུད་པ་འདི་ག་ཚོད་རིང་ང་འཐེན་པ་ཡིན་ནའི་ཨ་ནི་ཡང་ འགྲིག་གི་ཡོད། ད་གང་ལྟར་རིང་ཐུང་ག་རེ་བྱས་པ་ཡིན་ནའི་ཁྱེད་རང་ཚོ་སོ་སོ་བརྟག་དཔྱད་ག་འདྲ་རུ་བྱེད་ཀྱི་ཡིན་ནའི་འདི་བྱས་འགྲིག་གི་རེད་བ། ད་ང་དེ་སྐུད་པ་འདི་གམ་སི་ཕར་དུ་བེད་སྤྱོད་བྱས་བྱས། ད་ད་གིན་བྱས་པ་ནང་བཞིན་དེ་ལ་ཡ། ཐོག་མར་དེ་ལ་ཡ། ཆུ་དམ་དེ་ཁ་གཅོད་དེ་ལ་ཡ་ཡིག་ཚང་ཆུང་ཆུང་ཞིག་སྤུ། ཡིག་ཚང་སྤུ་ཚར་བྱས་ལ་ཡ་སྐུད་པ་དེ་དེ་བརྒྱུས། སྐུད་པ་དེ་དེ་བརྒྱུས་ཚར་བྱས་ལ་ཡ། ད་གིན་ནང་བཞིན་དེ། མདུད་པ་ཞིག་བརྒྱབ། འདི་བྱས་ལ་ཡ་ད་གིན་ང་ཚོ་ཆུ་དམ་གཞན་པ་བྱས་པ། འདི་ལ་ཡ། ཁ་ཡག་པོ་ཞིག་བརྒྱབ། ད་ཁྱེད་རང་གི་རྩེད་ཆས་ཁ་པར་དེ་འདུག་གྲ་སྒྲིག་ཡོད་དེ། མཁྱེན་སོང་ཨ། ཡིན་གྱི་སྟེ། ཨ་ནི་ག་རེ་གནང་དགོས་རེད་ལབ་ན་ཨ་ནི་གཅིག་གིས་དེ་ལ་ཡ་སྐད་ཆ་བཤད། ཧ་ལོ་ཧ་ལོ། བདེ་པོ་ཡིན་པས། ཁོང་ལ་ག་རེ་གནང་གི་ཡོད། ལགས་ང་བདེ་པོ་ཡིན། ལགས་ང་བདེ་པོ་ཡིན། གོ་གི་འདུག་འོ་དེ་འདྲས་གནང་། ད་དེ་འདྲས་གནང་བའི་སྐབས་ལ་ཡ་སྐུད་པ་དེ་ག་ཚོད་ཀྱི་ཐང་ང་བྱུང་བ་ཡིན་ནའི་ཡག་ག་ཡོད་རེད། ཁྱེད་རང་ཚོ་བརྟག་དཔྱད་གནང་མཁན་ཡིན་ཙང་སྐུད་པ་ཕྲ་བོ་བྱས་ན་ག་འདྲ་འདུག་སྦོམ་པོ་བྱས་ན་ག་འདྲ་འདུག་ཨ་ནི་ཡང་སྐུད་པ་རི་སྐུད་བྱས་ན་ག་འདྲ་འདུག་ད་ནང་བཞིན་གྱི་ཡང་སྐུད་པ་གཞན་པ་དེ་འདྲ་བྱས་པ་ན་ག་འདྲ་འདུག་བརྟག་དཔྱད་གནང་ན་འགྲིག་གི་རེད་བ། འདི་མེད་པ་ན་ཡང་མཚམས་མཚམས་ལ་ཡ་ཤོག་གུ་གི་ཕོར་པ་དེ་འདྲ་བྱས་པ་ཡིན་ནའི་འགྲིག་གི་འདུག་ཨ་ནི་ལྕགས་ཀྲིན་བྱས་ནའི་འགྲིག་རེད། ད་གང་ལྟར་ག་རེ་བྱས་པ་ཡིན་ནའི་འགྲིག་གི་རེད། ཡིན་ནའི་གལ་ཆེ་ཤོས་དེ་སྐུད་པ་དེ་ཏིས་ཐང་བྱས་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་རེད། ཨ་ནི་བྱས་ན་བྱས་ཙང་ཕར་ཚུར་ལ་ཡ་ཁྱེད་རང་ཚོ་སློབ་ཕྲུག་ནང་ཁུལ་ཨ་ནི་བཀའ་མོལ་གནང་རོགས་བྱེད་ཞུ་ཡ་ཡིན། ཨོ་ཡ། ད་སློབ་མ་ཚོ་དེ་གཟིགས་ཡ། འོད་འདི་མེ་ལོང་སྒང་ལ་འཁེལ་བ་ཡིན་ན་ལྡོག་འཕྲོ་བྱེད་ཀྱི་འདུག་ཨ། ད་སྤྱིར་བཏང་ད་དངོས་པོ་མང་ཆེ་བ་སྒང་ལ་ཡ་འོད་ཕོག་པ་ཡིན་ན་ལྡོག་འཕྲོ་བྱེད་ཀྱི་ཡོད་རེད་བ། ད་གིན་ང་རང་གི་གཟུགས་བརྙན་འདི་ནང་ཤར་གྱི་འདུག་བ། མེ་ལོང་ནང་ལ་ཡ། དེ་ཡ་ལྡོག་འཕྲོ་རེད་བ། འོད་ལྡོག་འཕྲོ་བྱེད་ཀྱི་ཡོད་རེད་བ། འོད་ཀྱི་ཁྱད་ཆོས་གལ་ཆེ་ཤོས་ཅིག་རེད་བ། ད་ད་ནང་བཞིན་སྒྲ་དེ་ཡང་ལྡོག་འཕྲོ་བྱེད་ཀྱི་ཡོད་ན། སྒྲ་ལྡོག་འཕྲོ་བྱེད་ཀྱི་ཡོད་ན་ལྷན་རྒྱས་ཚོ། སློབ་ཕྲུག་ཚོ་ཁྱེད་ཚོ་བདེ་མོ་ཨ་ཡིན། བྱ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་བརྟན་པར་ཤོག་འོག་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་བར་ཤོག་ད་དེང་གི་ཚོགས་ཁང་ནང་ལ་ཡ་ངས་སྐད་ཆེན་པོ་རྒྱག་བྱས། སློབ་མ་ཚོ་ཁྱེད་ཚོ་བདེ་མོ་ཡིན་ན་ཟེར་དུས་སྒང་ལ་ཡ། ཨ་ནི་ངའི་སྐད་གཅིག་པོ་མིན་པ། འདིའི་སྒང་ལ་ཡང་ཁྱེད་ཚོ་བདེ་མོ་ཡིན་ན་ཡིན་ན་ལབ་ནས་ཨ་ནི་སྒྲ་ཐོས་པ་ཞིག་གོ་སོང་ངས། འོ་དེ་འདྲ་ཡིན་ཙང་རེད་བ། ཨ་ནི་འོད་ཙམ་མ་ཡིན་པ་སྒྲ་འདི་ཡང་ཨ་ནི་དངོས་པོ་གཅིག་སྒང་ལ་ཡ་འཁེལ་བ་ཡིན་ན་ག་རེ་བྱེད་དགོས་ཟེར་ན་ལྡོག་འཕྲོ་བྱེད་དགོས། ལྡོག་འཕྲོ། ལྡོག་འཕྲོ་བྱས་པ་འདི་ཨ་ནི་སོ་སོའི་སྒྲ་ལ་ཡ་ང་རང་ཚོའི་ཨམ་ཅོག་ལ་ཡ་གོ་བའམ་ཡང་ན་སྒྲ་གང་དག་འདི་འདྲའི་འགྲོ་ཡ་དེ་ལ་ཡ་ག་རེ་ཟེར་དགོས་ཟེར་ལབ་ན་ཨ་ནི་སྒྲ་ཡི་བྲག་ཆ་ཟེར་དགོས་རེད། བྲག་ཆ། ད་སྤྱིར་བཏང་བྲག་ཆ་འགྲོ་བསྡད་ཀྱི་ཡོད་རེད་དེ་རེད་བ། ཡིན་ནའི་ད་ང་བྲག་ཆ་དེ་ང་རང་ཚོའི་ཨམ་ཅོག་ལ་ཡ་སླེབས་པ་ཡིན་ན་ཨ་ནི་ང་ཚོའི་བྲག་ཆ་དེ་གོ་ཐུབ་རེད་བ། མཁྱེན་སོང་ཨ། དཔེར་ན་ཁྱེད་རང་ཚོ་ཁང་པ་ཆེན་པོ་དེ་འདྲའི་ཚོགས་ཁང་བཟོ་འདྲ་པོ་དང་དེ་འདྲའི་ནང་ལ་ཡ་སྐད་ཅོར་རྒྱག་པ་དང་། ད་ནང་བཞིན་གྱི་ཕྱི་ལོགས་ལ་ཡ་བྲག་དེ་འདྲའི་འཁྲིས་ལ་ཡ་བྲག་རེད་བ། རི་སྟོང་པ་དེ་འདྲའི་བྲག་དེ་འདྲའི་རྩ་ལ་ཡ་ཕྱིན་བྱས་རེད་བ། སྐད་རྒྱག་བྱས་རེད་བ། བཀྲ་ཤིས་ལབ་པ་ཡིན་ན་ད་ནང་བཞིན་ཚུར་ལ་བཀྲ་ཤིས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 ་ལབ་ཀྱི་འདུག་བ། ཁྱེད་རང་སུ་ཡིན་ལབ་པ་ཡིན་ན་ཨ་ནི་ཡང་ཚུར་ལ་ཁྱེད་རང་སུ་ཡིན་ཁྱེད་རང་སུ་ཡིན་ཁྱེད་རང་སུ་ཡིན་ལབ་དེ་འདྲའི་གོ་མྱོང་ང་། འོ་ད་འདི་ག་རེ་ལབ་ན་ཨ་ནི་བྲག་ཆ་ཟེར་དེ་རེད་ད། མཁྱེན་སོང་ང་། ཡིད་ཆེས། ད་བྲག་ཆ་འདི་བེད་སྤྱོད་ཆེན་པོ་ཞེ་དྲག་ཡོད་རེད་ད། དཔེར་ན་སྲོག་ཆགས་ཁ་ཤས་ཨ་ནི་ཕ་ཝང་དང་ད་ནང་བཞིན་གྱི་ཨ་ནི་ཆུ་ནང་ལ་ཡ་དེ་ཉིད་ཀྱི་ཌོལ་ཕིན་ཟེར་གྱི་སྲོག་ཆགས་དེ་ཚོ་ཡིན་པ་ཡིན་ན། ད་འདིའི་སྒྲ་འདི་ཨ་ནི་ཁོ་རང་ཚོས་འབུ་ཆུང་ཆུང་དེ་འདྲས་དང་ཨ་ནི་ཉ་དེ་འདྲས་བསད་ཡ་དང་ཟ་ཡ་ལ་ཡ་ཨ་ནི་ཁོ་ཚོས་ག་རེ་བྱེད་དགོས་ཟེར་ལབ་ན་ཨ་ནི་བྲག་ཆ་བཏང་བྱས། སྒྲ་བཏང་། སྒྲ་བཏང་ཚར་བྱས་ལ་ཡ་ཨ་ནི་སྒྲ་འདི་རེད་བ་སྐད་ཅོར་རེད་བ། ཨ་ནི་འདི་ཉ་དང་ཨ་ནི་འབུ་འདྲ་བོ་དང་དེ་འདྲ་ལ་འཁེལ་བ་ཡིན་ན་ཡང་འདི་བྲག་ཆ་འདི་ཚུར་ལ་ལོག་བྱས་ཨ་ནི་སོ་སོའི་རྣ་བ་ལ་ཡ་ཐུག་ཡོད་ས་རེད་བ། ཨ་ནི་ཁོ་ཚོའི་འབུ་ག་བ་ཡོད་རེད། ཉ་ག་བ་ཡོད་རེད། ད་དཔེར་ན་ཌོལ་ཕིན་འདྲ་བོ་ཆ་བཞག་ན་ཆུ་ནང་ལ་བསྡད་ཀྱི་ཡོད་ཙང་ཉ་འཚོལ་གྱི་ཡོད་རེད་བ། ད་ནང་བཞིན་ཕ་ཝང་འདྲ་བོ་ཆ་བཞག་པ་ཡིན་ན། ཨ་ནི་འབུ་ཆུང་ཆུང་འདི་འདྲ་འཚོལ་གྱི་ཡོད་རེད་བ། བྱས་ཙང་ཁོ་རང་ཚོ་འདི་འདྲ་འཚོལ་ཡ་ལ་ཡ་འོ་འདུག་སེ་བེད་སྤྱོད་བྱེད་ཀྱི་ཡོད་རེད། ད་ད་ནང་བཞིན་གྱི་ཨ་ནི་མི་ཡང་མི་ཡོད་རེད་བ། དམིགས་བསལ་གྱི་ཨ་ནི་རྒྱ་མཚོའི་གཏིང་ལ་ཡ་ཨ་ནི་ཅིག་ཅ་ལག་འདྲ་བོ་འདི་འདྲ་ཡོད་མེད་དང་། ད་ནང་བཞིན་གྱི་རྒྱ་མཚོའི་གཏིང་རིང་ལོས་ག་ཚོད་ཡོད་མེད་དང་འདི་འདྲ་ལྟ་ཡ་ལ་ཡ་ཨ་ནི་ཁོ་ཚོས་ག་རེ་བྱེད་དགོས་ཟེར་ལབ་ན་ དྲག་ཆ་བེད་སྤྱོད་བྱེད་དགོས་རེད་ད། མར་ལ་ཡ་སྒྲ་དེ་བཏང་། ཨ་ནི་སྒྲ་དེ་བཏང་ཚར་བའི་རྗེས་ལ་ཡ་སྒྲ་དེ་དུས་ཚོད་ག་ཚོད་ཀྱི་རྗེས་ལ་ཡ་ཡར་ལོག་གི་འདུག་ད། ཨ་ནི་ཁོ་ཚོས་ཀྱི་ཐག་རིང་ཐུང་ག་འདྲས་ཚད་རྒྱག་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་སྒྲ་དེ་ཆུ་ནང་ལ་ཡ་མགྱོགས་པོ་ག་ཚོད། ཁོ་ཚོས་ཀྱི་ག་ཚོད་མྱུར་ཚད་ག་ཚོད་ཡིན་མིན་དེ་ཁོ་ཚོ་སྔོན་ནས་ཤེས་ཀྱི་ཡོད་རེད་བ། ཨ་ནི་དུས་ཚོད་ག་ཚོད་འགོར་གྱི་འདུག་ནི་ཆུ་ཚོད་ལ་བལྟས་ནས་འགྲིག་གི་རེད་བ། ད་འདི་གཉིས་རྩིས་རྒྱབ་པའི་ཐོག་ནས་ཨ་ནི་ཁོ་ཚོའི་ས་ཆ་དེ་ཐག་རིང་ལོས་ག་ཚོད་ཡོད་མེད་དང་འདིའི་འོག་ལ་ཡ་ག་རེ་ག་རེ་ཡོད་མེད་དང་འོ་དེ་འདྲས་བྱས་ནས་ཁོ་ཚོས་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད་ད། མཁྱེན་སོང་ཨ། འོ་འདི་བྱས། ཨ་ཡ་ད་འདི་བྱས་ལ་ཡ། ད་འདི་གསལ་པོ་ཆགས་སོང་ཨ། ད་འདི་བྱས་ལ་ཡ་ང་ཚོ་སྒྲ་ཡི་འབག་བཙོག་སྐོར་ལ་ཡ་ཡང་ཁྱེད་རང་ཚོ་ལ་ཡ་དྲན་གསོ་དེ་ཞུ་ཡ་ཡིན་ད། ད་སྤྱིར་བཏང་ད་ང་ཚོ་འདི་ཉིད་འཛིན་གྲྭ་གསུམ་པའི་ནང་ལ་ཡ་སྒྲ་ཡི་འབག་བཙོག་སྐོར་ལ་ཡ་རྒྱས་ཤིང་རྒྱས་པ་ཞུས་ཟིན་པ་རེད་བ། ད་སྒྲ་ཡི་འབག་བཙོག་ཟེར་ན་ག་རེ་ཟེར་བ་ཟེར་ལབ་ན། ཨ་ནི་ང་རང་ཚོའི་མིའི་གི་ཨམ་ཅོག་ལ་སྙན་པའི་སྒྲ་དང་ད་ག་ནང་བཞིན་གྱི་སྒྲ་ཆེན་པོ་ཡང་མ་ཡིན་པ་ཨ་ནི་སྙོམས་པོ་ཅིག་རག་པ་ཡིན་ན་ཨ་ནི་འགྲིག་གི་ཡོད་རེད། ད་ཨམ་ཅོག་འདི་སྒྲ་གོ་ཡའི་ཆེད་དུ་རེད། སྐད་ཆ་གོ་ཡའི་ཆེད་དུ་རེད། ད་འགྲིག་གི་འདུག་བ། ད་ཡིན་ན་ཡང་མཚམས་མཚམས་ལ་ཡང་ག་རེ་བྱེད་ཀྱི་ཡོད་རེད་ཟེར་ལབ་ན་རེད་བ། སྒྲ་སྙན་པོ་མེད་པ་དང་སྒྲ་དམིགས་བསལ་གྱི་སྒྲ་ཆེན་པོ་ཞེ་པོ་དེ་འདྲས་ང་ཚོ་ཨམ་ཅོག་ལ་ཡང་གོ་བ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་འདུག་ང་ཚོ་བུ་སུབ་ལྡོག་རེད་བ། ཨ་ནི་སྐྱིད་པོ་མེད་པ་ཆགས་རེད་བ། ཨ་ནི་ད་ནང་བཞིན་གྱི་ཡང་མཚམས་མཚམས་ལ་ཡང་ཨམ་ཅོག་ཡང་འཕྲོ་བརླག་ལ་ཡང་འགྲོ་སྲིད་ཀྱི་རེད་བ། བྱས་ཙང་རྣ་བ་འོན་པ་ཡང་ཆགས་སྲིད་ཀྱི་རེད་བ། སུན་པོ་ཆགས་ཀྱི་འདུག་བ། འོ་འདི་ལ་ག་རེ་ཟེར་དགོས་ཟེར་ན་ཨ་ནི་སྒྲ་ཡི་འབག་བཙོག་ཟེར། ད་དེང་སང་ཚན་རིག་དང་འཕྲུལ་རིག་ཡར་ཐོན་ཕྱིན་བྱས་ད་ནང་བཞིན་མོ་ཊ་དང་གནམ་གྲུ་དང་ཨ་ནི་ད་ནང་བཞིན་ཅིག་བཟོ་གྲྭ་དང་རི་ལི་དང་དེ་འདྲས་མང་པོ་ཡོད་ཙང་ཨ་ནི་སྐད་དཔེ་མང་པོ་གོ་གི་འདུག་བ། དམིགས་བསལ་གྱི་ཁྲོམ་དེ་པར་ཕྱིན་པ་ཡིན་ན་མོ་ཊའི་དུང་སྒྲ་ཞེ་པོ་ཅིག་གོ་གི་འདུག་བ། རེད་བ། སོ་དེ་ཚོ་ཚང་མ་ག་རེ་རེད་ལབ་ཡིན་ན་ཨ་ནི་སྒྲ་ཡི་གི་འབག་བཙོག་བྱས། ད་ལྷན་རྒྱས་ཚོ། སྒྲ་ཡི་འབག་བཙོག་མང་པོ་ཡོད་པའི་ས་ཆ་འདི་འདྲ་ལ་ཡར་འགྲོ་གི་ཡོད་ན། ཡང་ཨམ་ཅོག་འཕྲོ་བརླག་ཤོར་ཡ་གི་ཉེན་ཁ་ཡོད་ཙང་ཨ་ནི་བྱུང་བ་ཡིན་ན་ཨམ་ཅོག་ལ་ཡར་སྤྲིན་བལ་འདི་འདྲའི་བཀབ་བྱས་འདུག་སེ་འགྲོ་བ་ཡིན་ན་ཡག་པོ་ཡོད་རེད། ག་ཟེར་ན་སྒྲ་ཤུགས་ཆེན་པོ་འདི་འདྲ་སླེབས་པ་ཡིན་ན་ཏིས་ཏེ་ཤུགས་ཆུང་རུ་འགྲོ་གི་རེད་བ། དེ་གཅིག་བྱས། ད་རང་ཉིད་སོ་སོའི་ངོས་ནས་ཆ་བཞག་པ་ཡིན་ན་རེད་བ། ག་ཚོད་ཐུབ་ཐུབ་ཅིག་གིས་སྒྲ་འབག་བཙོག་མ་བཟོ་ཡ་ལ་ཡ་འབད་བརྩོན་བྱེད་དགོས་རེད། ད་ཐ་ན་འཛིན་གྲྭའི་ནང་ལ་འདྲ་པོ་ཆ་བཞག་པ་ཡིན་ན། མི་ཚང་མ་ཕྲུ་གུ་ཚང་མ་སློབ་སྦྱོང་བྱེད་དུ་ཡོད་རེད། ཨ་ནི་དེ་ལ་ཡ་སྐད་ཆེན་པོ་དེ་འདྲ་རྒྱབ་སྐད་ཆ་མང་པོ་བཤད་པས་ན་སྒྲ་ཡི་འབག་བཙོག་ཆགས་འགྲོ་གི་འདུག་བ། སྐད་ཀྱི་འབག་བཙོག་ཆགས་འགྲོ་གི་འདུག་བ། དེ་འདྲ་ཡིན་ཙང་ཁུ་སིམ་སིམ་ནི་ཡི་གེ་ཀློག་ཡ་བཟོ་འདྲ་བོ་དང་ཨ་ནི་ཡང་མི་ཕན་ཚུན་ལ་ཡ་སྐད་ཆ་བཤད་ཀྱི་ཡིན་པས་ན་སྐད་ཆེན་པོ་དེ་འདྲ་བཀྲ་ཤིས་དོན་གྲུབ་དེ་འདྲ་མིན་པ་བྱས་རེད་བ། ཨ་ནི་སྐད་ཆུང་ཆུང་གི་ཐོག་ནས་ཕར་ཚུར་ཡ་རབས་སྤྱོད་བཟང་གི་ཐོག་ནས་སྐད་ཆ་བཤད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་བ། དེ་བྱས། ད་དེའི་ཆེད་ལ་ཡ་ལྷན་རྒྱས་ཚོ་སྡེ་ཚན་སྡེ་ཚན་བྱས་ན་ཡང་། བྱེད་སྒོ་ཆོས་རེད་ཡ། བྱེད་སྒོ་འདི་ཨ་ནི་ཁྱེད་རང་ཚོ་ད་འཛིན་གྲྭའི་ནང་ལ་ཡིན་པའི་ནས་རེད། ཡང་དོ་བདག་སོ་སོ་ཡིན་པའི་ནས་རེད། ཨ་ནི་ད་ལྟ་དེ་ལ་ཡ་རེའུ་མིག་ཞིག་འདུག་ཨ། རེའུ་མིག་ནང་ལ་ཡ་ཐོག་མ་ག་འདུག་ལབ་ན་ལས་སྣེ་བྱས། ཨ་ནི་ཐབས་ལམ་བྱས། ད་ཐབས་ལམ་ཟེར་ན། སྒྲ་ཡི་གི་འབག་བཙོག་དེ་ཉུང་རུ་གཏོང་ཡག་གི་ཨ་ནི་ཐབས་ལམ་ཟེར་གོ་རེད་ད། འོ་འདི་བྱས། ད་ཕར་ཕྱོགས་དེ་ལ་ཡ་ཨ་ནི་འབག་བཙོག་འགོག་པའི་གི་མཚོན་རྟགས་ཟེར་ལབ་ད། ད་མཚོན་རྟགས་བྲིས་ཡ་ཡོད་ན་སོ་སོ་བྲིས་ཡ་བྱས། དེ་མེད་པས་ན་ཨ་ནི་ག་འདྲས་གནང་དགོས་གནང་ཡ་བྱས། ད་དཔེར་ན་ཆ་བཞག་པ་ན་ཁ་ལོ་བ། རེད་བ། ད་རང་ཉིད་ཁ་ལོ་བ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་སྒྲ་ཡི་འབག་བཙོག་ཉུང་གཏོང་ཡ་ལ་ཡ་ད་ཐབས་ཤེས་ག་རེ་ཡོད་རེད། ད་ག་རེ་བྱེད་དགོས་པ། དཔེར་ན་མོ་ཊའི་དུང་སྒྲ་བཏང་མི་དགོས་ན་བཏང་མི་དགོས་མ་བཏང་ཡ་འབད་བརྩོན་བྱེད་ཡ། ད་བཏང་དགོས་པའི་དབང་དུ་བཏང་པ་ཡིན་ནའི་རེད་བ། ཨ་ནི་ཏོག་ཙམ་སྐད་ཆུང་ཆུང་དེ་འདྲ་བཏང་ཡ་ཡོད་རེད་བ། པིབ་པིབ་ལབ་ན་འགྲིག་འདུག་བ། མི་དང་ཁྱི་དང་ག་རེ་ཡོད་ནའི་ཁོ་ཕར་བྲོས་འགྲོ་གི་རེད། པིབ་པིབ་ཟེར་བྱས་ནས་སྐད་ཆེན་པོ་རྒྱག་ན། མི་ཚང་མ་ཅ་ཟིང་པོ་བཟོ་གི་འདུག་བ། དེ་བྱས། ད་དེའི་ཆེད་ལ་ཡ་ཉེན་རྟོག་པ་ཡིན་ན། དེ་སོང་། ཉེན་རྟོག་པ་ཟེར་ན་མཁྱེན་གྱི་རེད་བ། དབྱིན་སྐད་ལ་ཡ་པུ་ལིས་ལབ་ཀྱི་བ། འོ་དེ་བྱས། ད་ད་ག་ནང་བཞིན་གྱི་རྒྱལ་གཅེས་ཡིན་ན། ཨ་ནི་ཁྱེད་རང་དཔེར་ན་རྒྱལ་གཅེས་འདྲ་བོ་ཆ་བཞག་པ་ཡིན་ན། ཡང་ན་རྒྱལ་གཅེས་ངོས་ནས་ཡ་ཨ་ནི་སྐད་ཆུང་བཏང་ཡ་ལ་ཡ་ད་སྒྲ་ཡི་འབག་བཙོག་མ་ཡོང་ཡ་ལ་ཡ་ཐབས་ཤེས་ག་རེ་བྱས་འདུག་ཐོག་མར་སྐད་ཆེན་པོ་ཞེ་པོ་སོ་སོའི་སྐད་ཆེན་པོ་ཞེ་པོ་རྒྱག་ཡ་མེད་པ་དང་། ཨ་ད་ག་ནང་བཞིན་གྱི་སོ་སོའི་གི་མཉམ་དུ་ལ་ཡ་ཕྱག་ལས་གནང་མཁན་གྱི་རྒན་ལགས་ཚོ་ལ་རེད་བ། ཨ་ནི་སྐད་འབག་བཙོག་མ་ཡོང་ཡ་ལ་ཡ་འབོད་སྐུལ་ཞུ་ཡ་དང་། ལྷག་པར་དུ་ཡང་སློབ་ཕྲུག་ཚོ་ཨ་ནི་སྐད་ཅོར་མང་པོ་རྒྱག་ཡ་མེད་པ་དང་། སྐད་ཅོར་རྒྱག་པ་ཡིན་ན་ཨ་ནི་གནོད་སྐྱོན་ཡོང་གི་ཡོད་པ་དང་། འདི་གས་དེ་ཡང་ཕྲུ་གུ་ལ་ཡ་ཨ་ནི་དྲན་གསོ་དང་ལམ་སྟོན་བྱས་པ་ཡིན་ན། ཨ་ནི་ཕལ་ཆེར་ཕལ་ཆེར་སྒྲ་ཡི་འབག་བཙོག་ཉུང་འགྲོ་གི་རེད་བ། འོ་འདི་བྱས། ད་ཐ་མ་ཐ་མ་དེ་ལ་ཡ་སློབ་མ་ཁྱེད་རང་ཚོ་ངོས་ནས་ཡིན་པ་ཡིན་ནའི་རེད་བ། ཨ་ནི་ག་རེ་བྱེད་ཡ་འདུག་ད་གིན་གོང་དུ་ཞུས་པ་ནང་བཞིན། རང་སྦྱོང་གྲོལ་བའི་སྐབས་རེད། རང་སྦྱོང་ཚོགས་པའི་སྐབས་རེད། ལྷན་རྒྱས་ཚོ་སྐད་མང་པོ་རྒྱག་གི་ཡོད་པ་ཡ། དོན་དག་མེད་པའི་སྐད་མང་པོ་རྒྱག་གི་ཡོད་པ། ད་སྐད་རྒྱབ་བྱས་དོན་དག་ཅིག་ཡོད་ན་ད་ཨོ་ཟེར་བ། ད་ལྟ་ང་སྐད་རྒྱག་གི་འདུག་བ། ད་འདི་ཡང་དོན་དག་ཅིག་ཡོད་རེད་བ། ད་ཁྱེད་རང་ཚོ་དོན་དག་མེད་པའི་སྐད་དུ་ཞེ་པོ་རྒྱབ་པ་ཡིན་ན། ཨ་ནི་སོ་སོ་ཡིན་ནའི་ཨམ་ཅོག་ཚ་རོགས། ད་ནང་བཞིན་མི་གཞན་པ་རོགས་པ་ཚོ་ནའི་ཨམ་ཅོག་ཚ་རོགས། འོ་འདི་བྱས་དེ་འདྲ་ཡིན་ཙང་ད་འདི་ཚོ་ལ་ཡ་གཟབ་གཟབ་བྱས་འདུག་ཨ། ད་འདི་དང་ཆབས་ཅིག་ཨ་ནི་ཡང་ང་ཚོ་སློབ་ཚན་འདི་འདུག་སེ་བྱས་ནས་མཇུག་སྒྲིལ་བ་ཡིན། ཨ་ནི་ལྷན་རྒྱས་ཚོ་སློབ་ཚན་འདི་ཀློག་ཀློག་མཉམ་དུ་ལ་ཡ། ཨ་ནི་ཚིག་གལ་ཆེ་བ་འདི་གས་དང་གནད་དོན་གལ་ཆེ་བ་འདི་གས་འདི་ཡིན་གཅིག་མིན་གཅིག་ཐུགས་ལ་ཡ་བཞག་བྱས་མ་བརྗེད་པ་གནང་རོགས་བྱས། ད་ཡང་འཛིན་གྲྭ་ཐོག་སླེབས་པའི་སྐབས་ལ་ཡ། སྒྲའི་སྐོར་ལ་ཡ་མང་པོ་སྦྱང་གི་རེད། ཨ་ནི་ཡང་ཁྱེད་རང་ཚོ་འདིའི་སྐབས་ལ་ཡ་སྔོན་མ་སྦྱངས་བཞག་པའི་འཛིན་གྲྭ་གསུམ་པ་དང་བཞི་པ་ལ་སྦྱངས་བཞག་པའི་གི་གནད་དོན་འདི་གས་འདི་ཡང་སེམས་ནང་ལ་ཡ་ཏོག་ཙམ་ཡོད་པ་གནང་རོགས་བྱས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་།